ཁྱེད་རང་ཚོར་མེ་སེ་ཇི་དེ་གོ་བ་ལེན་ཐུབ་ཡོད་ན་ཨ་ནི་པི་ལི་ཛི། Family from Switzerland. Hope you guys enjoy it. Hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བི་ལོག་འདི་ག་རེ་ཐོག་ལ་ཡིན་ལབ་ན། ང་ད་ལྟ་འདི་ཨེ་པི་རོན་གྱོན་ཡོད། དེ་རིང་གི་ངེད་ཀྱི་བརྙན་འཕྲིན་འདི་བརྗོད་བྱ་འདི་ག་རེ་ཡིན་ལབ་ན། དེ་རིང་Mrs Gaga Parlour, Welcome to Mrs Gaga Parlour ལ་ཡིན་ད་ལ། དེ་རིང་Mrs Gaga གི་པར་ལར་ལ་ཕེབས་རོགས་གནང་། ཁྱེད་ཚོ་ཚང་མ་ར་གོ་ནི་ཤུགས་པོ་དེ་གཟིགས་རོགས་གནང་ར། ཨ་ནི་ངེད་ཀྱི་དེ་རིང་པེ་ཌི་ཀིའུར་བྱས་ཡིན། ཨ་ནི་ངེད་ཀྱི་གེ་སི་འདི་སུ་ཡིན་མིན་ཁྱེད་རང་ཚོ་གཟིགས་རོགས་གནང་མུ་མཐུད་ནས་ར། ཨ་ནི་ང་ཚོ་ཚང་མ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ཡ། རྣམ་པ་ཚོ་ཡིན་མིན་ངའི་ཀི་ལ་ཡན་ཊི་གེ་སི་མ་གཏོགས་སོ་རི། ངེད་ཀྱི་ཀི་ལ་ཡན་ཊི་འདི་སུ་ཡིན་མིན་ཁྱེད་རང་ཚོ་གཟིགས་རོགས་གནང་ར། ཨ་ནི་དེ་ངས་ཚང་མ་གྲ་སྒྲིག་བྱས་བཞག་ཡོད་ར། དེ་ཆུ་བྱས། ཨ་ནི་དེ་ཅི་ལ་རེད། ཨ་ནི་ངེད་ཀྱི་མེ་སེ་ཇི་གཙོ་བོ་དེ་ག་རེ་ཡིན་ལབ་ན། དེ་རིང་ད་ང་དེ་བི་ལོག་བརྙན་འཕྲིན་འདི་འགོ་མ་བཙུགས་སྔོན་ར་མ་བཟོས་སྔོན་ནས་ང་དེ་མེ་སེ་ཇི་དེ་ཅིག་སྤྲད་ཆོག་པ་ཞུ་ར། ང་ཚོའི་ད་སྤྱི་བཏང་གི་དེང་སང་ད་ང་རང་ཚོའི་ཅིག་སྤུ་གུ་ཚང་མ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བྱས། ཨ་ནི་ཕ་མ་ཅིག་སོ་སོའི་གི་ད་ལྟ་བསྡད་ས་ས་ཆ་ཁག་ལ་ཡོད་ལྷག་བསྡད་དུས་སྐབས་སུ། ཅིག་ང་རང་ཚོའི་གི་ཅིག་ཕ་མ་གི་ད་ཆུང་དུས་ནས་བྱམས་སྐྱོང་དང་ག་རེ་ཡིན་ན་ཕ་མ་གི་ལས་འགན་དེ་བྱས་ཚར་ཡོད་རེད་བ། དེ་ཡིན་ན་ང་རང་ཚོའི་ཅིག་སྤུ་གུ་ཚང་མ་ཆེན་པོ་ཆགས། སོ་སོ་བསམ་བློ་སླེབས། ལས་ཀ་བྱེད་འགོ་བཙུགས་ཅིག་བྱེད་དུས་སྐབས་སུ་སོ་སོའི་གི་ཅིག་ཕ་མ་ལ་དྲིན་ལན་གསོ་ཡ་དེ་ད་ང་ཚོ་དུས་ཚོད་དེ་སླེབས་ཡོད་རེད་བསམ་གི་འདུག་རེད་བ། འདི་སོང་ཙང་ད་དེ་རིང་ངེད་ཀྱིས་འདི་བྱེད་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ང་རང་གི་ཅིག་ཕ་མ་ལ་ད་ལྟ་བར་དུ་བྱས་ད་ག་ལབ་དགོས་རེད། འདྲེ་དངུལ་ཐོག་ནས་མེད་ནས་ཀྱི་ཅིག་ག་ལབ་དགོས་རེད། སོ་སོའི་ངོས་ནས་གཡོ་རྒྱག་ཡ་དང་ཕ་མ་ལ་གཡོ་རྒྱག་ཡ་དང་དེ་འདྲས་ཀྱི་ང་རང་ཅིག་མཉམ་དུ་ཡོད་དུས་ང་རང་གི་དུས་ཚོད་དེ་ལ་བྱེད་ཐུབ་ཡོད་མ་རེད་ར། བྱེད་མ་ཐུབ་དུས་སྐབས་སུ་ང་རང་ཅིག་ད་ད་ལྟ་ཡིན་ན་ང་ཕྱི་རྒྱལ་ལ་ཡོད་དུས་སྐབས་སུ་ཏིས་ཅིག་བྱེད་དགོས་བསམ་ན་གི་བྱས་མི་འདུག་སོ་སོའི་གི་འདོད་པ་རྟག་པ་དང་ལིང་མཚམས་མཚམས་ཨེ་འདྲ་ཤུགས་ཆེན་པོ་དེ་འདྲ་སླེབས་དུས་སྐབས་སུ་སོ་སོའི་ཕ་མ་དྲན། ཕ་མ་ལ་ཅིག་དངུལ་གཅིག་པོ་གི་ང་ཚོའི་ཕ་མ་ལ་དྲིན་ལན་གསོ་ཐུབ་ཡ་འདྲ་ཡོད་མ་རེད་ར། སོ་སོ་ཕ་མ་འགྲམ་ལ་ཡོད་ངེས་ཡིན་ན་བྱམས་སྐྱོང་བྱས་ད་ཕ་མ་ལ་ཕར་བྱས་དེ་ད་ཆུང་དུས་ནས་སོ་སོ་ལ་ཚུར་བྱམས་སྐྱོང་རག་རྒྱུ་དེ་ད་ཕར་སྤྲད་དེ་དུས་ཚོད་རེད་བསམ་གི་འདུག་ར། དེ་སོང་ཙང་དེ་རིང་ངའི་མེ་སེ་ཇི་དེ་འདི་ཐེབས་ཐོག་ཁྱེད་རང་ཚོ་ལ་དེ་ཚོར་བ་ཅིག་སླེབས་ན་བསམ། དེ་རིང་ང་འདི་བཟོ་ཡས་ཀྱི་ང་རང་བསམ་བློ་འདི་སླེབས་སོང་ར། ཨ་ནི་ཡ་ཨ་ནི་ད་ང་རང་འདྲ་བོ་ཞིག་ན་ང་རང་ཕྱི་རྒྱལ་ལ་ཡོད་ཙང་དེ་ཞིག་ཕ་མ་དང་ཐག་རིང་པོ་ཆགས་བསྡད་ཀྱི་ཡོད་རེད། ཅིག་མཚམས་མཚམས་སོ་སོའི་གི་སེམས་པ་ནང་ལ་ཨེ་འདྲ་ལིང་དང་ཕ་མ་དྲན། ཨ་ནི་ཅིག་གཡོ་རྒྱག་ང་ཁྲོ། ཨ་ནི་རྒྱག་ཡ་མེད། ཕ་མ་འགྲམ་ལ་མེད་དུས་སྐབས་སུ་འདི་བྱས་ནས་ད་འདི་ང་རང་ཇས་ད་ཁྱེད་རང་ཚོ་ལ་འདི་མེ་སེ་ཇི་འདི་སྤྲད་ཀྱི་འདུག་དེ་རིང་ང་རང་གི་བུ་ལ་བྱས་ཡོད་ར། བུ་ལ་བྱེད་དུས་སྐབས་སུ་ང་རང་གི་སེམས་པ་ནང་ལོགས་ལ་ང་རང་གི་ཅིག་པཱ་ལགས་ལ་བྱས་བསྡད་ཡོད་བསམ་ནས་ང་རང་དེ་འདྲའི་ཚོར་བ་ཞིག་ལེན་བྱེད་ཀྱི་ཡིན་ར། ཨ་ནི་ཁྱེད་རང་ཚོ་འདྲ་བོ་ཡིན་ན་གི་ཅིག་ཕ་མ་འགྲམ་ལ་ཡོད་ངེས་ཡིན་ན། དངུལ་ཐོག་ནས་ཡིན་གཅིག་མིན་གཅིག་དངུལ་ཐོག་ནས་གཅིག་པུ་དྲིན་ལན་གསོ་ཐུབ་ཡ་དེ་འདྲ་ཡོད་མ་རེད་ར། ཁ་ཤས་དངུལ་གྱི་དཀའ་ངལ་དེ་འདྲ་ཡོད་རེད། ཁ་ཤས་འགྲིག་འགྲིག་ཙམ་ཡོད་རེད། ཁ་ཤས་དངུལ་གྱི་རོགས་པ་བྱེད་ཐུབ་ཀྱི་ཡོད་རེད། འདི་དངུལ་གཅིག་པུ་གི་དྲིན་ལན་གསོ་ཡ་གི་དྲིན་ལན་ཕ་མ་གི་དྲིན་ལན་གསོ་ཐུབ་ཀྱི་རེད་ལབ་དེ་འདི་ངས་འདི་དངུལ་གཅིག་པུ་གི་གསོ་ཐུབ་ཀྱི་རེད་བསམ་གྱི་འདུག་ར། སོ་སོ་གི་བྱམས་སྐྱོང་བྱས། ཕ་མ་ལ་གཡོ་རྒྱག་ཡ། ཁ་ལག་བཟོས་ནས་སྤྲད་ཡ། གཟུགས་པོ་ཅིག་མེད་ནས་བཀྲུ་ཡ། ཕ་མ་རྒན་གོག་ཡིན་ན་ཁོ་རང་ཚོ་ཡར་ལངས་མར་བསྡད་བྱེད་དུས་དཀའ་ངལ་ཡོད་རེད། རྒན་གོག་ཆགས་ཚར་རེད། པུས་མོ་དང་རུས་ཁོག་ཚང་མ་འདི་ཆགས་ཚར་རེད། རྒན་གོག་ཆགས་ཚར་དུས་སྐབས་སུ་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད། གསང་སྤྱོད་གཅིན་པ་ཅིག་བཏང་ག་འགྲོ་ནས་ཁོ་ཚོ་མར་བསྡད་དུས་ཡར་ལངས་དུས་དཀའ་ངལ་འཕྲད་ཀྱི་ཡོད་རེད། འདི་ཚོ་རོགས་པ་བྱེད། ཅིག་གཟུགས་པོ་ཅིག་མེད་ན་གི་ཉི་མ་གཅིག་ལ་གཅིག་གཅིག་བཀྲུ་ཡ་དང་། ཡང་མིན་ན་ཉི་མ་གཉིས་ལ་གཅིག་གཅིག་བཀྲུ་རོགས་བྱེད་ཡ་དང་། ཡང་མིན་ན་ད་བདུན་ཕྲག་རེ་རེ་ལ་རྐང་པ་རེ་རེ་བཀྲུས། རྐང་པ་ཕུར་ཕུར་བྱེད། ཁྲག་དེ་ཚོ་ཡར་མར་ཡག་པོ་རྒྱུག་གི་རེད་བ། སོ་འདི་གི་དྲིན་ལན་ཅིག་རེད་བསམ་གི་འདུག་རེད་བ། སོ་འདི་བཞིན་དེ་ངས་མེ་སེ་ཇི་འདི་ཁྱེད་རང་ཚོ་ལ་འདི་མེ་སེ་ཇི་འདི་སླེབས་པའི་རེ་བ་ཡོད་རེད་བ། སོ་ཡ་ཨ་ནི་let's start. ཨོ་ཀེ། རྣམ་པ་ཚོ་ད་ང་དེ་པེ་ཌི་ཀིའུར་སི་ཊར་ཊི་བྱས་ཡིན། རྣམ་པ་ཚོ་གཟིགས་རོགས་གནང་། ངེད་ཀྱི་ར་ཀི་ལ་ཡན་ཊི་འདི་སུ་རེད་དོ་གཟིགས་རོགས་གནང་། མི་སིས་ག་ག་གི་པར་ལར་ནང་ལ་ཀི་ལ་ཡན་ཊི་དང་པོ་འདི་ ཏན་ཏན། ངའི་ཀླ་ཡན། ཨ་ཡ། ཧེ་ལོ་ལབ། ཧའི་བྱེད། ཧེ་ལོ་བྱེད། ཧའི་ལབ། ཨ་ནི། Let's do this. Come here. ཡར་ལངས་ཤིག་ཨབ་ཆི། སོ་སོ་ཤོག་རྐང་པ་ཡར་བཀྱག་རྐང་པ་ཡར་བཀྱག་ཡར་བཀྱག་ཤིག་མ་ལོ། ད་ང་ཚོ་འགོ་བཙུགས་ཡིན་རོ། So come, wait, 'cause I'll put it this and come. རྐང་པ་ཁྱེར་ཤིག་ཁོ་མགོ་སྐོར་ཚུད་མི་འདུག་རྐང་པ་དེ་ན་མ་མ། I'll remove the socks and ག་ད་ཅི་ཤི། ད་ང་རང་དེ་རིང་ང་རང་གི་པཱ་ལགས་ལ་བྱེད་ཀྱི་ཡོད་བསམ་ནས་བྱས་ཡིན་རོ། ཐག་རིང་པོ་ལ་ཡོད་ཙང་ང་ཚོས་བྱེད་དགོས་བསམ་ནས་བྱས་མི་འདུག་རོ། So yeah, just as a message. ད་ང་ཚོས་ཕར་བྱེད་དུས་ཚོད་རེད་བསམ་གྱི་འདུག་རོ། ཕ་མ་གིས་ཚུར་བྱེད་དེ་བྱས་ཚར་ཡོད་རེད། བྱམས་སྐྱོང་ཡིན་ན་རེད། ག་རེ་འདྲ་བྱེད་ན་རེད། ཟ་ཡ་གཅིག་མེད་ན་རེད། བྱས་ཚར་ཡོད་རེད། ག་རེ་བྱེད་ང་བྱས་ནས་ད་ང་ཚོའི་གི་དུས་ཚོད་རེད་བསམ་གྱི་འདུག་ཕར་བྱེད་དེ་ཡོད། So yeah, that's my message to you. རེད་ཤག་ཡག་པོ་བྱེད། འདི་འདྲ་བྱེད་ཡ། Yeah, good. Go first. This go, ཨ་མ་གི། ད་ད་ཡི་གེ་ཀློག་ཡི་གེ་ཀློག་འདི་ནང་ལ་སྔོན་ནས་ངེད་ཀྱི་ཡིག་ཚད་བླུགས་ཚར་ར། So yeah, just ང་པུ་རེ་གཅིག་པུ་རེད། ཡིན་ན་ང་ཁོ་ལ་ཁྲག་ཡག་པོ་རྒྱུ་ཡའི་ཆེད་དུ་ང་དང་པོ་མ་སཱཇ་ཏིས་བཏང་གི་ཡིན་ར། ཨ་ནི་རྗེས་ལ་སེན་མོ་དེ་ཚོ་གཏུབ་བྱས་ཡིན། ད་ལྟ་ངས་ཏིས་ཅིག་ཁོ་ད་ལྟ་སོགས་གྱོན་བསྡད་ཡོད་ར། ཏིས་ཆུ་བཞི་ཞིག་རྒྱག་ཕྱིན་ཡིན་ར། So you can put here, mommy, and then No. Good. Good. ཆུ་བླུག་བླུག་མ་བླུག་ན་ན་ན་གོ། ཡག་པོ་བྱས་འདི་ད་མ་ཁྱོད་རེད་ས་རེད། ཡག་པོ་བྱས་འདི་ཤི་ཕ་འདི་ཤི་ཡ་ཡ་འདི། ཡ་འདི། Good. Okay. Now this guy, mommy ཞག་རྩི་ཆུ། མ་སཱཇ་བཏང་། Okay. Okay. Now ད་ང་ད་ལྟ་ཁོ་ལ་མ་སཱཇ་བཏང་གི་ཡིན་ར། So yeah. Show me. Good, mommy. Feeling good? Give it there, mama. Yeah. ག་ལེ་ག་ལེ་བྱེད་དགོས་རེད་སྤུ་གུ་ར་ཁོང་ཚོ། ཨ་ནི་ང་ཚོ་མི་རྒན་པ་འདྲ་པོ་པྲེ་ཤར་སྤྲད་ཡོད་མ་རེད། ར་མ། རྒན་གོག་འདྲ་པོ་ཡིན་ན་སོ་སོ་ཕ་མ་རྒན་གོག་འདྲ་པོ་ཡིན་ན་གི་ག་ལེ་ག་ལེ་བྱེད། ཁོང་ཚོ་ཤ་དཔེ་སེན་སི་ཊིབ་ཡོད་རེད། ཨ་ནི་ཡ། ར་མ། ཤ་དཔེ་སེན་སི་ཊིབ་ཡོད་ར་མ་མ། ག་ལེ་ག་ལེ་བྱེད་ར། Good, mommy. ཁོ་སྐྱིད་པོ་བྱུང་ཤི་ད་འདི་གོར། ར་མ་མ། Okay. ཨ་ནི་རོ་དམིགས་བསལ་གྱི་ད་ལྟ་སྤུ་གུ་ད་ཨོ་སི་རེད། ང་ཚོས་འདི་བྱས་བསྡད་དགོས་ར། ཉི་མ་རྟག་པར་གཟུགས་པོ་བཀྲུས་བྱས་བསྡད་དགོས་ར། རྒན་གོག་འདི་ཚོ་དམིགས་བསལ་གྱི་རྒན་གོག་འདི་ཚོ་ཡིན་གཅིག་མིན་གཅིག་ག་པར་དོ་སྣང་བྱེད་དགོས་ལབ་ན། ག་པར་དོ་སྣང་བྱེད་དགོས་ལབ་ན་དེ། སྤར་རུ་ཞིག་འདུག་སྤར་རུ་ལ། འདི་མཛུ་གུ་སྤར་རུ་ལ། འདི་སྤར་རུ་ལ་ཡིན་གཅིག་མིན་གཅིག་དོ་སྣང་ཡག་པོ་བྱེད་རོགས་གྱིས། དགོང་དག་མ་ཉལ་སྔོན་ནས་ཨ་ཅོ་ཆུ་དྲོད་འཇམ་གྱིས་གཅིག་བཀྲུས་ནས་ཡིན་གཅིག་མིན་གཅིག་འདི་ཚོ་གཅིག་ཕྱི་རོགས་བྱེད་རོགས། ག་ཅི་ལབ་ན་ཁོང་ཚོ་འདི་སྤར་རུ་ལ་དྲག་པ་དེ་ནི་ཨིན་ཕེག་ཤན་ཆགས་བྱེད་ཀྱི་རེད། རྨ་ཆགས་བྱེད་ཀྱི་རེད། དེ་བཞིན་པི་ལིས་པི་ལིས་འོ་འདི་ཀེར་ཕུལ་བྱེད་རོགས་གནང་། པི་ལིས་དེ་རིང་ངས་མེ་སེ་ཇི་སྤྲད་ཀྱི་ཡོད་རེད། ང་རང་གི་ཡང་ཏིས་ཉམས་མྱོང་ཧ་གོ་རྒྱུ་ཚོ་ང་ཤེས་ཡིན་རོ། So yeah, put it back. Oh no. Okay. Come here. Y, Z, A, B, C, Okay. D, E, Now put it back. མར་བླུགས་ཤོག U. ལོ་འུ་ཆུག་ཏུ། ཡ་མ། ང་ར་པ་བ་འགྲམ་ལ་ཡོད་ད་རེ་བྱེད་ས། No. Yeah. Go, go, go. Okay, ད་ང་ཁོ་གི་སེན་མོ་གཏུབ་པ་ཡིན་ར། So, come here, mommy. ཚུར་ཤོག Yes. དེ་ཡ་ཨ་མ་སེན་མོ་གཏུབ། Okay. Okay. ཁྱོད་དེབ་ཀློག་དེབ་ཀློག་དེབ་ཀློག Yeah. Baby, go sit, baby, go, go. ཐུག་དེ་ད་མ་ཚེ་རིང་། ཨོ་ཁེ། ད་སེན་མོ་གཏུབ་ཚར་ཡིན་ར། སེན་མོ་གཏུབ་ཚར་ཡིན། ད་ཁང་པ་བཀྲུས་ཡིན། ཁང་པ་བཀྲུས། ང་ཨ་ཅོ་དེ་འདི་ཕྱིས། ཨ་མ་དེ་ཤི། ཨོ། I miss my dad. ང་རང་གི་པཱ་ལགས་ཞེ་པོ་ཅིག་དྲན་གྱི་འདུག་ར། དངོས་གནས་ཁོ་རང་འགྲམ་ལ་ཡོད་ན། ཡ་ཡོད་ཁོ་རང་བྱམས་པོ་བྱེད། ཡ་ཡོད་ཁོ་རང་སོ་སོ་ལ་ཅིག་སེམས་པ་ནང་ལ་ཅིག་བྱེད་དགོས་བསམ་མེད་བྱེད་རོགས་དེ་ཚང་མ་བྱེད་ང་ཐུག་ཐུག་ཤོག So unfortunately པཱ་ལགས་འགྲམ་ལ་ཡོད་མ་རེད་བ། དེ་སུ་གུ་དེ་གའི་ཆུ་གཏོར་དགོས་ད་མ། འདི་ནང་ལ་ངས་ནི་ཡི་ཙི་བླུགས་ཡོད་རེད་བ། ཡི་ཙི་བླུགས་ཡོད་རེད། ཨ་ནི་ཡི་ཙི་འདི་རེད། ཁོ་རང་ག་ཅིག་སྤུ་གུ་ག་ཅིག་ཡི་ཙི་རེད། སོ་ཡ་ད་འདི་འདྲ་བོ་རེད་རེད་བ། ཨ་ནི་སེན་མོ་གཏུབ་ཚར་ཡིན་རེད་བ། ཨ་ནི་སྤུ་གུ་ཆུང་ཆུང་ལ་ཞུ་ཞུ་ད་ཟུར་ཤ་དེ་ཚོ་བྲུས་ཡོད་མ་རེད། དམིགས་བསལ་རྒན་གོག་ལ་ཡི་གཟབ་གཟབ་བྱེད་རོགས་བྱེད་རེད་བ། གཞི་མ་ང་ཚོ་ནམ་རྒྱུན་པཱ་ལགས་འདྲ་བོ་འགྲོ་དུས་སྐབས་སུ་རྐང་པ་འདི་བྱེད་དེ་བསམ་པའི་སྟེ། རྐང་པ་སེན་མོ་ཚོ་འཁྲུད་ཅིག་བྱེད་ཡོད། ཨ་འདས། སྤུ་རྒན་གོག་རྒན་གོག་ཚོ་རྐང་པ་བཀྲུས་བྱེད་དུས་སྐབས་སུ་ཡིན་གཅིག་མིན་གཅིག་ཕྱིས་དུས་སྐབས་སུ་འདི་ཚོ་ཡིན་གཅིག་མིན་གཅིག་ཡག་པོ་བྱས་ཕྱིས་རོགས་གནང་ར། འདི་བར་ལ་ཆུ་མ་བཞག་རོགས་གནང་། ཆུ་བཞག་ན་ཁོ་ཚོ་གི་རྐང་པ་དེ་དཔེ་ཤ་དེ་ཚོ་དཔེ་སེན་སི་ཊིབ་ཡོད་ར། ཨ་ནི་ཤ་ཚང་མ་གཅིག་ཆགས། ཨ་ནི་སྙིང་རྗེ། ཨ་ནི་རྨ་ཆགས་ཡོད་འདུག་ཁོ་ཚོ་འོ་འདི་མ་བྱེད་རོགས་གནང་ཞུ་ཡིན་ར། ཡིན་གཅིག་མིན་གཅིག་ཨ་ནི་རྐང་པ་གི་མཛུ་གུ་སེན་མོ་བར་ལ་བསུབ་རོགས་གནང་ཞུ་ཡིན། Okay. That is okay, done. And now I'll put some moisturizer oil that he use every day. ར། ཨ་ནི་ཁོ་འདི་མོ་ཤུ་རའི་ཛར་གྱི་སྣུམ་འདི་ཁོ་རྟག་པར་ཡུ་སི་བྱེད་ཀྱི་ཡོད་རེད། གཟུགས་པོ་བཀྲུས་ཚར་ནས་མ་སཱཇ་བྱེད་ཀྱི་ཡོད་རེད། ཡ། འོ་འདི་སྣུམ་འདི་རེད། And འདི་འདི་ཤ། And ཨ་མ་ཆུ་བཞི་རྒྱག་ས་སོ་ཨ་ཚང་མ། So now don't do. མ་བྱེད་ཨ་མ་ཡང་སྐྱར་མ་བྱེད་ཨ་པི་ཏེ། ཨ་མ་སར་མ་ཤ་ཨ། Okay. And འོ་འདི་རེད། ཨ་ནི་ད་པེ་ཌི་ཀིའོར་ཚར་སོང་། པེ་ཌི་ཀིའོར་ལབ་ན་རྐང་པ་བཀྲུས་གཙང་མ་བཟོས་བྱས་རེད་བ། ཨ་ནི་སྤུ་གུ་ཡོད་མཁན་དང་དམིགས་བསལ་སྤུ་གུ་གཅིག་པུ་མ་རེད། ད་ཚང་མ་རེད། རྐང་པ་གཙང་མ་བསྡད་ན་ནི་མིག་དཔེ་ཡག་པོ་བསྡད་ཀྱི་ཡོད་ལབ་འོ་རེད། རྐང་པ་ལ་འཕྲོད་བསྟེན་མ་བྱས་རྐང་པ་ཚ་བོ་བཞག་བྱས་ན་ནི་མིག་དཔེ་སྐྱོན་སླེབས་ཀྱི་ཡོད་རེད་ལབ་འོ་རེད། རྩ་དེ་ཡོད་གཅིག་པ་རེད་ལབ་འོ་རེད། So yeah, please be careful. ཨ་ནི་ཡ་ད་ངེད་ཀྱི་འདི་རེད་ད། དེ་རིང་ཁོ། དེང་སང་ཕ་ཏི་ད་མ་ཕ་ཏི་ད་དེང་སང་ངེད་ཀྱི་ད་པཱ་ལགས་ཀྱི་རུབ་བྱས་ནས་ད་འདི་ག་བསྡད་ཡོད་རེད་ར་མ། ཨ་ནི་ངེད་ཀྱི་པཱ་ལགས་ང་རང་ལ་དཔེ་བཀའ་དྲིན་ཆེན་པོ་ཡིན། And thank you so much. Thank you, mommy. Thank you, mommy. Wait, wait, wait. Wait. Socks, okay? ར། སོག་སི་གཙང་མ་གཙང་རྐྱང་རེད། ཁོ་ད་གིན་ཉིན་གུང་གཟུགས་པོ་བཀྲུས་རེད། གཟུགས་པོ་བཀྲུས་དུག་ལོག་བརྗེས་ཚང་མ་བྱས་རེད། སོ་ཁོ་རྐང་པ་གཞན་པ་དེ་ཤི། ལྟ་ད་མ་མི། Thank you ལབ་ད། ཕ་ལྟ་ད། Hi ལབ་ད། Good ལབ་ད། ཨོ་ཁེ་ད་རྒྱུག་བའི། ཨོ་ཁེ་ད་ང་ཚར་སོང་ཨ་ནི། ཡ་ད་ངེད་ཀྱི་མེ་སེ་ཇི་དེ་ཁྱེད་རང་ཚོ་མགོ་ཚོས་པའི་རེ་བ་ཡོད། ཨ་ནི་ཡ་དེ་རིང་འདི་ཙམ་ཡིན། ཡ་ཁྱེད་རང་ཚོ་ལ་ཨ་ནི་མེ་སེ་ཇི་འདི་འབྱོར་ཡོད་པའི་རེ་བ་ཡོད་རེད་བ། ཡ་ཨ་ནི་དེ་རིང་ངེད་ཀྱི་བརྙན་འཕྲིན་ཐུང་ཐུང་ཅིག་བཟོས་ཡོད་རེད་བ། ཨ་ནི་རྣམ་པ་ཚོ་གལ་སྲིད་ཨ་ནི་ཐུགས་ལ་འཕྲོད་པ་ག་ག་ཕེ་མི་ལི་ལ་རྒྱབ་སྐྱོར་གནང་རོགས་གནང་རེད་བ། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་བྱེད་རོགས་གནང་། ཀོ་མེན་ཊི་བྱེད་རོགས་གནང་རེད་བ། ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་། སབ་སི་ཀ་རའིབ་འདི་ཁྱེད་རང་ཚོ་ལ་ཅིག་དངུལ་འགྲོ་ཡ་དང་ཨེ་འདྲ་གང་ཡང་ཡོད་མ་རེད། ཇསི་ཁྱེད་རང་ཚོ་རྒྱབ་སྐྱོར་གྱི་རྣམ་པ་ཅིག་རེད། སབ་སི་ཀ་རའིབ་དེ་ནི་པི་ལིས་སབ་སི་ཀ་རའིབ་བྱེད་རོགས་གནང་རོགས། ཨ་ནི་ཡ་རྗེས་ལ་ད་ལྟ་ད་དེ་ང་བདུན་ཕྲག་གཉིས་གུང་སེང་འགོ་བཙུགས་རེད་ཡོད་རེད། ཨ་ནི་དེ་ཕྱིན་ནས་ང་རང་གི་ཁང་ཐུག་ཐུག་ཡིན་རུང་སྙིང་རྗེ་མོ་དེ་འདྲ་བཟོ་ཡ་འབད་བརྩོན་བྱེད་ཀྱི་ཡིན་རོགས། ཨ་ནི་ཡ་ཚང་མ་ལོ་པི་ལིས་སབ་སི་ཀ་རའིབ་བྱེད་རོགས་གནང་། ཚེ་རིང་ཚང་མ་ལོ། ཚེ་རིང་། ཨ་ནི་ཚེ་རིང་ཚང་མ་བའི་བའི། This is bye. Bye. Bye ལབ། Bye. Bye bye. And bye ལབ། Bye. Bye. Good. Yeah. དེ་རེད་མ། Bye ཡིན་ད། Once again ཡང་བསྐྱར་ཡིན་ད། One, two, three. ངོ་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 ཡིན་ད། Bye. Bye.